ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་10པའི་ཚེས་28རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སེ་མུ་ཨེལ་བྷ་རའུན་བྷེག་གིས་གཙོས་པའི་ཨ་རིའི་གཞུང་གི་མི་སྣ་སྐོར་ཞིག་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་གོང་ས་མཆོག་ལ་མཇལ་འཕྲད་གནང་འདུག། སྐབས་དེར་གོང་ས་མཆོག་གིས་ཨ་རི་དང་བོད་གཉིས་ཀྱི་འབྲེལ་བའི་ལོ་རྒྱུས་ཕྱིར་དྲན་གནང་བར་མ་ཟད། ཨ་རིའི་སྲིད་འཛིན་རིམ་པས་བོད་དོན་ལ་ཐུགས་ཁུར་གནང་བ་དང་། ཡང་སྲིད་འཛིན་32པ་སྐུ་ཞབས་ཧྥ་རན་ཁི་ལིན་རོ་ཟི་ཝེལ་ཡིས་གོང་ས་མཆོག་ལ་ཆུ་ཚོད་ཅིག་ཕྱག་རྟགས་སུ་ཕུལ་བའི་ལོ་རྒྱུས་གསུངས་ཏེ། ཆུ་ཚོད་དེ་ཨ་རིའི་ཆོས་དད་རང་དབང་གི་སྐུ་ཚབ་སེ་མུ་ཨེལ་བྷ་རའུན་བྷེག་མཆོག་ལ་གོང་ས་མཆོག་གིས་བསྟན་འདུག། གསར་འགོད་པའི་དྲི་བར་ལན་འདེབས་བྱས་པའི་སྐབས་སུ་གཞུང་ཚབ་སེ་མུ་ཨེལ་བྷ་རའུན་བྷེག་ཡིས་གསུངས་ན། ད་ཐེངས་ཁོང་འདིར་ཡོང་དོན་གཙོ་བོ་ནི་འཛམ་གླིང་ལ་བརྡ་ལན་ཞིག་སྤྲོད་ཆེད་ཡོང་བ་ཡིན་ལ། ལྷག་པར་དུ་རྒྱ་ནག་གཞུང་ལ་བརྡ་ལན་ཞིག་སྤྲོད་ཆེད་ཡོང་བ་ཡིན། དེ་ནི་ཨ་རིའི་གཞུང་གིས་བོད་དང་བོད་མི་ལ་རྒྱབ་སྐྱོར་ཡོད་པ་དང་། གོང་ས་ཏཱ་ལའི་བླ་མའི་རྗེས་འཛིན་པ་དེ་བོད་བརྒྱུད་ནང་བསྟན་གྱི་འགྲོ་ལུགས་ལྟར་གོང་ས་ཏཱ་ལའི་བླ་མ་ཁོང་རང་ཉིད་དང་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་རྣམས་ལ་དབང་བ་མ་གཏོགས། གཞན་རྒྱལ་ཁབ་དང་གཞུང་སྒེར་སུ་ལ་ཡང་དབང་བ་མ་རེད་ཅེས་གསུངས་འདུག། དེ་ནས་ཡང་གཞུང་ཚབ་པ་སེ་མུ་ཨེལ་བྷ་རའུན་བྷེག་གིས་བོད་ཀྱི་ཟློས་གར་ཚོགས་པའི་ནང་དུ་གདན་འདྲེན་བྱས་ཡོད་པ་དང་། སྤྱི་ཟླ་10པའི་ཚེས་29འི་ཉིན་ནི་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་ཧྲིལ་བོ་60འཁོར་བའི་ཉིན་མོ་ཡིན་སྟབས། བོད་ཀྱི་སྲིད་སྐྱོང་གིས་གཞུང་ཚབ་སེ་མུ་ཨེལ་བྷ་རའུན་བྷེག་གི་ཆེད་མངགས་གདན་འདྲེན་ཞུས་འདུག། དེ་རིང་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་ཞིབ་འཇུག་གི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དབུ་འབྱེད་ཉིན་མོར་གཞུང་ཚབ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་ཡིས་གཏམ་བཤད་གནང་སྟེ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་པར་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་དམ་དྲག་བྱེད་པའི་ཁར། ཆོས་དད་རང་དབང་དང་འདུ་འཛོམས་རང་དབང་། སྨྲ་བརྗོད་རང་དབང་སོགས་ལ་དམ་དྲག་བྱེད་བཞིན་པའི་ཨ་རིའི་གཞུང་ལ་བློ་འཚབ་ཆེན་པོ་ཡོད་སྐོར་གསུངས་འདུག། We call on the PRC government to release immediately the Tibetan-recognized Panchen Lama Gedu Chokyi Nyima. ད་དུང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་རྒྱུར་རྒྱ་ནག་གཞུང་ལ་འབོད་སྐུལ་བྱས་འདུག། ཡང་སྲིད་སྐྱོང་བློ་བཟང་སེང་གེ་ཡིས་གཞུང་ཚབ་པ་ཆེན་མོ་ཁྱེད་འདིར་ཕེབས་པ་དེ་ནི་རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་ཞིག་བཏང་བ་རེད་ལ། ལྷག་པར་དུ་བོད་ནང་གི་བོད་མི་རྣམས་ལ་རེ་བ་ཞིག་བསྐྲུན་པ་རེད་ཅེས་གསུངས་འདུག། You are sending a message of hope and inspiration to Tibetans in Tibet. བོད་ནང་གི་གསར་འགྱུར་ཞིག་ལ། བོད་བླ་བྲང་ཕྱོགས་སུ་ཚད་རིམ་ལྔ་དང་གྲངས་ཆུང་བདུན་ཅན་གྱི་ས་ཡོམ་བྱུང་ནས་ཁང་པའི་རྩིག་གྱང་སོགས་ལ་གས་ཁ་བརྒྱུགས་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། ད་ལྟའི་ཆ་ལ་ཤི་རྨས་བྱུང་ཡོད་པའི་གནས་ཚུལ་གང་ཡང་ཐོན་མི་འདུག། ས་ཡོམ་བྱུང་དུས་མཚན་གུང་གི་ཆུ་ཚོད་2པ་ཡིན་ཞིང་། མི་ཚང་མ་ཁང་པའི་ཕྱི་ལ་བྲོས་ཏེ་སྒོ་ར་དང་གཞུང་ལམ་དུ་ཐོན་ནས་བསྡད་འདུག། ཐེངས་འདིར་གནས་ཚུལ་རྒྱུས་ལོན་བྱས་པ་ལྟར་ན། གཙོས་གྲོང་ཁྱེར་ས་ཡོམ་བརྟག་དཔྱད་ལས་ཁུངས་ཀྱིས་བརྡ་ཁྱབ་སྤེལ་བའི་ནང་དུ། ས་ཡོམ་བྱུང་མ་ཐག་ཏུ་ཁ་པར་བརྒྱུད་ནས་ཡུལ་ཚོ་དྲུག་སོགས་གྲོང་ཁྱེར་གྱི་ཁོངས་སུ་གཏོགས་པའི་ས་ཁུལ་གཞན་ལ་འབྲེལ་བ་བྱེད་དུས་མི་ཤི་རྨས་བྱུང་ཡོད་པའི་གནས་ཚུལ་མེད་པ་ཕྱིར་བསྒྲགས་བྱས་འདུག། ཐེངས་འདིའི་ས་ཡོམ་བྱུང་ས་གཙོ་བོ་དེ་ནི་བསང་ཆུ་རྫོང་ཡིན་པ་དང་། བསང་ཆུ་རྫོང་གི་འོག་ཏུ་ཡོད་པའི་ས་འགུལ་རྒྱུག་ས་གཙོ་བོ་དེ་ཡང་རྩ་ཡེ་དང་དབང་སྒར་ཐང་འདམ་མེ་སོགས་ཡིན་པར་བཤད་ཡོད་ཅིང་། དེར་ཁང་བ་ཁག་ཅིག་ལ་གཏོར་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཡིན་ན་ཡང་བླ་བྲང་དགོན་པར་གནས་ཚུལ་ཅི་བྱུང་གསལ་བོར་མི་འདུག། དང་པོར་མཚན་གུང་གི་ཆུ་ཚོད་1 དང་སྐར་མ་46གི་སྟེང་ལ་ས་འགུལ་ཐེངས་དང་པོ་རྒྱུག་ཡོད་པ་དང་། དེ་ནས་ཆུ་ཚོད་2དང་སྐར་མ་40ཐམ་པའི་སྟེང་བསྐྱར་དུ་ས་འགུལ་ཐེངས་གཉིས་པ་དེ་བྱུང་འདུག། ཐེངས་འདིའི་ས་ཡོམ་གྱི་ཁྱབ་ཚད་ནི་ཀན་ལྷོའམ་མདོ་ལྷོ་དང་ལན་གྲུ། ཐེན་ཧྲུའེ་བཅས་ཀྱི་ས་ཁུལ་ཡིན་པ་ཤེས་རྟོགས་བྱུང་འདུག། ཧོང་ཀོང་གི་ངོ་རྒོལ་བ་རྣམས་ཀྱིས་ཁ་སང་གཟའ་ཉི་མར་བསྐྱར་དུ་ངོ་རྒོལ་བྱས་ནས་ཉེན་རྟོག་པ་དང་གདོང་ཐུག་ཤོར་འདུག། ཁ་སང་གི་ངོ་རྒོལ་བྱས་པ་དེས་གནས་སྐབས་ཀྱི་གནད་དོན་གང་ཡང་ཐག་གཅོད་མི་བྱུང་ན་ཡང་། ཧོང་ཀོང་མི་མང་ལ་སེམས་ཤུགས་ཇི་ཙམ་ཡོད་མེད་གསལ་བོར་བསྟན་འདུག། ཉེན་རྟོག་པས་ངོ་རྒོལ་བ་རྣམས་ཀྱི་ཁྲོད་དུ་མིག་ཆུའི་དུག་རླངས་འཕངས་པ་དང་། ཡང་མིག་ནང་དུ་གཡུར་ཆུ་གཏོར་ཏེ་མི་མང་པོ་འཛིན་བཟུང་བྱས་འདུག། ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གསར་འགོད་གསལ་བསྒྲགས་ཤིག་བསྐོངས་ཏེ། ཨ་རིའི་དམིགས་བསལ་གྱི་དམག་མིའི་རུ་ཁག་ཅིག་གིས་ཨའི་སི་སི་ཁ་ཆེའི་རྒྱལ་ཁམས་ཟེར་བའི་འཇིགས་སྐུལ་ཚོགས་པའི་གཏེ་བོ་ཨ་བུ་བ་ཁར་བྷ་གི་དཱ་རི་བསད་ཡོད་པ་གསལ་བསྒྲགས་སྤེལ་འདུག། Last night, the United States brought the world's number one terrorist leader to justice. Abu Bakr al-Baghdadi is dead. སི་རི་ཡའི་ཨ་དི་ལི་བི་ཟེར་བའི་ཞིང་ཆེན་གྱི་མཐའ་མཚམས་ཤིག་ན་ཨ་བུ་བ་ཁར་བྷ་གི་དཱ་རི་གསང་བའི་སྒོ་ནས་བཀབ་སྟེ་བསྡད་ཡོད་པ་ཨ་རིས་ཤེས་རྟོགས་བྱུང་བའི་རྗེས་སུ། ཨ་རིའི་དམིགས་བསལ་དམག་མིའི་རུ་ཁག་ཅིག་གྱེན་འཕུར་གནམ་གྲུར་བསྡད་དེ་ས་དེར་སོང་ནས་བྷ་གི་དཱ་རི་གྱི་སྲུང་དམག་དང་འཐབ་འཁྲུག་བྱས་འདུག། མཐར་བྷ་གི་དཱ་རི་མདོ་མེད་པའི་ཕུག་ལམ་ཞིག་གི་ནང་དུ་བྲོས་ནས་འགྲོ་ས་མེད་པ་ཧ་གོ་དུས། ཁོའི་འཁྲིས་ཡོད་པའི་བྱིས་པ་ཚོ་དང་མཉམ་དུ་རང་གི་ལུས་སྟེང་གི་འབར་རྫས་བཀར་ནས་རང་སྲོག་བཅད་ཡོད་པ་ཨ་རིའི་སྲིད་འཛིན་གྱིས་འགྲེལ་བརྗོད་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།